རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ཡང་ང་ཚོའི་དཀར་མཛེས་ཁུལ་གྱི་རྟ་དགུ་རྫོང་ལ་མཚོན་ན་རི་མཐོ་ས་གཙང་ཞིག་ཡིན་པ་མ་ཟད། སྲོལ་རྒྱུན་རིག་གནས་དང་དེང་རབས་ཀྱི་རིག་གནས་ཡང་ཕུན་སུམ་ཚོགས་པོ་ཞིག་ཡིན་ནི་རེད། དེས་ན་ད་ལྟ་ང་ཡོད་ས་འདྲ་ཡིན་ན་ང་ཚོ་རྟ་དགུ་རྫོང་མངོན་མིན་རིག་གནས་ཤུལ་བཞག་གི་བཟོ་སྐྲུན་ཁུལ་དེ་རེད། དེས་ན་ཉིན་མོ་འདི་འདྲའི་ཁྱེད་རང་ང་དང་མཉམ་གཅིག་ཏུ་དེ་རིང་གི་མངོན་མིན་ཤུལ་བཞག་གི་རིག་གནས་སོགས་ལ་རོལ་མྱོང་ཅིག་བྱ་འགྲོ། ཨོ་ལགས་སོ། དེ་ནས་ངའི་མིང་ལ་དཀོན་མཆོག་བཀྲ་ཤིས་ཟེར་ནི་རེད། དེ་ནས་ང་འདྲ་ཡིན་ན་རྟ་དགུ་རྫོང་སྨུག་རིང་ཤང་གི་རེད། དེ་ནས་དམངས་སྲོལ་རི་མོ་གི་ཁུལ་རིམ་པ་གི་དེ་ནས་ཐང་ཁ་རྒྱུན་འཛིན་པ་ཞིག་རེད། དེ་ནས་ཐང་ཁ་རི་མོ་འདྲ་ཡིན་ན་ད་ལོ་ནས་བཟུང་སྟེ་ད་ཕལ་ཆེར་ལོ་12 13ཙམ་དེ་འདྲ་ཅིག་འགོར་སོང་ཟིག། ཐང་ཁ་རི་མོ་འདི་ལ་སློབ་སྦྱོང་བྱས་ནས་དེ་འདྲ་ཟིག་རེད། དེ་ནས་དེའི་ཞོར་དུ་འདྲ་ཡིན་ན་ཡང་ནམ་ཞིང་གི་རི་མོ་ག་ལ་གང་འཚམ་དང་། དེ་ནས་ལྷག་པར་དུ་ད་སང་གི་སྣུམ་ཚོན་རི་མོ་དང་དེ་ཚོ་ལ་ཡང་གང་ལ་གང་འཚམ་གི་སློབ་སྦྱོང་དེ་འདྲ་བྱས་ཡོད་པ་ཡིན། དེ་ནས་ད་ཐེངས་འདྲ་ཡིན་ན་ལྷག་པར་དུ་ནས་རྫོང་མི་དམངས་སྲིད་གཞུང་གི་བཀའ་དྲིན་དབང་ནས་ང་ཚོ་ལ་ཡང་ཕུན་སུམ་ཚོགས་པའི་དེ་འདྲའི་ཁོར་ཡུག་ལས་སྒྲུབ་ཁང་དེ་འདྲ་ཅིག་བསྐྲུན་ཡོད་རེད། ད་རེས་དེ་ནང་འདི་འདྲ་ཡིན་ན་ང་རང་ད་ཅིག་རྒྱུན་པར་དུ་རི་མོ་ཟེར་ན་ཆོག་ཐང་ཁ་ཟེར་ན་ཆོག་ད་ལྷག་པར་དུ་གཙོ་བོ་རང་གི་དགའ་ཕྱོགས་དེ་རེད། དེ་ཡིན་ཙ་ན་དེའི་ཕྱོགས་ནས་འདྲ་ཡིན་ན་ཡང་ལས་ཀ་ལས་རྒྱུ་དང་ང་ཚོ་འདིའི་སྲོལ་རྒྱུན་རིག་གནས་དེ་ཚོ་འདྲ་ཡིན་ན་ཉམས་པ་སླར་གསོ་བཞིན་དུ་རྒྱུན་པར་རང་གི་དེ་འདྲ་ཅིག་བྲིས་ནས་སློབ་སྦྱོང་བྱས་ནས་འདུག་ཡོད་པ་དེ་འདྲ་ཟིག་ཡིན། དེ་ནས་ལྷག་པར་དུ་ང་ཚོ་འདིའི་ཐང་ཁ་རི་མོ་གི་སྲོལ་རྒྱུན་རི་མོ་དེ་ཚོ་མ་ཡིན་པ་དེ་དང་དེ་བཞིན་དུ་ད་རུང་ཡང་དུས་དང་མཐུན་ནས་དེང་སང་གི་ཡང་ཅིག་སྲོལ་རྒྱུན་གྱི་རི་མོ་དང་དེ་ནས་དེང་རབས་ཀྱི་རི་མོ་མཉམ་འདྲེས་བྱེད་ཡ་དང་། དེ་ནས་ལྷག་པར་དུ་ད་སང་འདྲ་ཡིན་ན་ཐང་ཁ་དེ་རི་མོ་དེ་འདྲ་ཡིན་ན་ཡང་ཅིག་མི་མང་པོ་ཞིག་གིས་དང་ལེན་བྱེད་ཐུབ་མི་ཐུབ་གི། ད་འདི་འདྲ་ཡིན་ན་ཡང་ཅིག་སྲོལ་རྒྱུན་གྱི་རི་མོ་དེ་ནང་དུ་དེང་རབས་ཀྱི་རི་མོ་དེ་ཚོ་དེ་ཚོ་ཅིག་འདྲེས་ཡ་འདྲ་བ་དང་དེ་འདྲ་ཡོད་ན་ཡང་ཅིག་ཐང་ཁ་གི་རི་མོ་དེ་ཚོ་ཁྱབ་སྒྲོག་འདྲ་དེ་གི་ཁོག་ནས་དེ་ཚོ་ཕན་ཐོགས་ཡོད་རྒྱུ་རེད་དྲན་གི་ཡིན། དེ་ཡིན་པ་ཙ་ན་ཡང་སྲོལ་རྒྱུན་གྱི་རིག་གནས་གཙོ་བོ་གཞི་བཞག་ས་ནས་དེའི་ཐོག་ལ་ཡང་དེང་རབས་ཀྱི་རི་མོ་ག་ལ་གང་འཚམ་ཅིག་གི་མཉམ་འདྲེས་འདྲ་བོ་བྱས་ནས། དེ་ནས་དེ་འདྲའི་གི་རི་མོ་གསར་གཏོད་རྣམ་པ་ཙམ་བཟུང་ནས་སྤྱི་ཚོགས་ཀྱི་ད་ཁྲོམ་ར་གི་ནང་དུ་སྤེལ་རྒྱུ་ཡིན་ན་ཆོག་གི་འདུག། དེ་ནས་སོ་སོ་ད་བར་གི་སློབ་གྲོགས་ཡིན་ན་ན་གཞོན་ང་དང་ང་ལྟ་བུ་ཚོ་མཉམ་པོ་བགྲོ་གླེང་གི་ཚུལ་ཡིན་ན་ཆོག་གི་འདུག། རྒྱུན་པར་དེ་འདྲའི་གི་ལས་ཀ་བྱས་ནས་འདུག་ཡོད་པ་ཞིག་ཡིན། དེ་ནས་རང་ཉིད་འདྲ་ཡིན་ན་ཆུང་དུས་ནས་ད་བར་དུ་དགེ་རྒན་ལ་བསྟེན་ནས་གཙོ་བོ་སྦྱང་རྒྱུ་དེ་ད་དམངས་སྲོལ་ལུགས་ཀྱི་ཐང་ཁ་དེ་རེད། སྤྱིར་དམངས་སྲོལ་ལུགས་འདྲ་ཡིན་ན་ཧ་ལས་པ་གི་ལོ་རྒྱུས་ཕུགས་ཐག་རིང་པོ་བརྗོད་ན་ཚིག་ཁ་གཉིས་གསུམ་ཙམ་གཅིག་གི་རྩ་བ་གཏན་ནས་བརྗོད་མི་ཚུགས་པ་དེ་འདྲ་ཅིག་རེད། དེ་ཡིན་པ་ན་རྒྱུན་པར་འདྲ་ཡིན་ན་ད་ཐེངས་ཀྱི་ན་གཞོན་ཡོངས་རྫོགས་པོ་ལ་སྤྱིར་ཐང་ཁ་རི་མོ་དེ་ལ་གསར་གཏོད་མཛད་པ་དེ་འདྲ་མང་པོ་ཅིག་ཡོད་ཡང་ཡོད་གི་རེད། ད་ཡིན་ན་ཡང་བཟོ་ཆོག་གི་རེད། ལུགས་ཆོག་ད་ལུགས་ཆོག། ཡིན་ན་ཡང་ཁྱད་པར་དུ་སྲོལ་རྒྱུན་གྱི་རིག་གནས་དེ་ཕུན་སུམ་ཚོགས་པ་ཞིག་ཤེས་པའི་རྩ་བ་ནས་དེའི་ཐོག་ལས་ད་གཟོད་གསར་གཏོད་ལ་སོགས་པ་བཟོ་གི་ཡིན་ན་ཡག་པོ་དང་ལྗིད་པོ་ལེགས་པོ་དེ་འདྲ་ཟིག་ཡོང་གི་རེད་དྲན་གི་ཡིན། དེ་འདྲ་འདྲ་བོ་རེད། དེ་ཡིན་ཚ་གསར་གཏོད་ཀྱི་རྣམ་པ་བཟུང་དགོས་ཚེ་གཙོ་བོ་སྲོལ་རྒྱུན་གྱི་ལག་རྩལ་དེ་ལ་ཕུན་སུམ་ཚོགས་པ་ཞིག་རྒྱུས་ལོན་དང་ཉམས་མྱོང་ཡོད་དགོས་གི་རེད་དྲན་གི་ཡོད། ཐུགས་རྗེ་ཆེ། དེ་འདྲ་ཅིག་རེད།